གཟའ་འཁོར་བདུན། གཟའ་འཁོར་བདུན། བདུན་ཕྲག་གཅིག་ལ་གཟའ་ག་ཚོད་ཡོད་རེད། བདུན་ཕྲག་གཅིག་ལ་གཟའ་ག་ཚོད་ཡོད་རེད། བདུན་ཕྲག་གཅིག་ལ་གཟའ་བདུན་ཡོད་རེད། བདུན་ཕྲག་གཅིག་ལ་གཟའ་བདུན་ཡོད་རེད། གཟའ་བདུན་ག་རེ་ག་རེ་རེད། གཟའ་བདུན་ག་རེ་ག་རེ་རེད། གཟའ་བདུན་ནི། གཟའ་ཟླ་བ། ཟ་ལ་བཏགས་ཟླ་བ། ཟླ་བ། ཟླ་བ། གཟའ་མིག་དམར། མ་གི་གུ་མི་ག་མིག། ད་འོ་མ་ར་དམར། མིག་དམར། མིག་དམར། གཟའ་ལྷག་པ། ལ་ལྷ་བཏགས་ལྷ་ག་ལྷག། པ། ལྷག་པ། ལྷག་པ། གཟའ་ཕུར་བུ། ཕ་ཞབས་ཀྱུ་ཕུ་ར་ཕུར། བ་ཞབས་ཀྱུ་བུ། ཕུར་བུ། ཕུར་བུ། གཟའ་པ་སངས། པ་ས་ང་ས་སངས། པ་སངས། པ་སངས། གཟའ་སྤེན་པ། ས་པ་བཏགས་སྤ་འགྲེང་བུ་སྤེ་ན་སྤེན། པ། སྤེན་པ། སྤེན་པ། གཟའ་ཉི་མ། ཉ་གི་གུ་ཉི་མ། ཉི་མ། ཉི་མ། གཟའ་ཟླ་བ། གཟའ་ཟླ་བ། གཟའ་མིག་དམར། གཟའ་མིག་དམར། གཟའ་ལྷག་པ། གཟའ་ལྷག་པ། གཟའ་ཕུར་བུ། གཟའ་ཕུར་བུ། གཟའ་པ་སངས། གཟའ་པ་སངས། གཟའ་སྤེན་པ། གཟའ་སྤེན་པ། གཟའ་ཉི་མ། གཟའ་ཉི་མ། ང་ཚོའི་YouTube channel ལ་གསར་ཡིན་ན་like, share, subscribe བྱས་དྲན་པ་མ་བརྗེད་གནང་།